ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངས་ངོ་སྤྲོད་བྱེད་ཡ་དེ་ག་རེ་ཡིན་ཟེར་ན། ད་དམིགས་བརྩེ་མ་གི་མཉེན་ཆས་གསར་བ་ཅིག་བཟོས་ཡོད་རེད། དེ་འདྲ་ཡིན་དུས་ན་ད་དམིགས་བརྩེ་མ་འདི་གི་མཉེན་ཆས་འདི་གི་དམིགས་འབེན་གཙོ་བོ་དེ་གང་ཡིན་ཟེར་ན། དེང་སང་བོད་ནང་ལོགས་ད་གྲོང་གསེབ་ནང་ལོགས་ཀྱི་ཁྱིམ་པ་ཕོ་མོ་མང་པོ་ཅིག་གིས་ད་སྐད་ཡིག་བོད་ཡིག་སློབ་སྦྱོང་བྱེད་རྒྱུ་འགོ་རྩོམ་དགོས་རེད། རྩོམ་འདི་ན་འདྲ་དེ་འདྲ་ཡོད་དུས་ན། ཨ་ནི་ཁོ་ཚོ་དམིགས་བརྩེ་མ་ལ་བརྟེན་ནས་ད་བོད་ཡིག་སློབ་སྦྱོང་བྱེད་སྟངས་དང་། དེ་ནས་དམིགས་བརྩེ་འདི་ན་ཡིན་ན་ཡང་ང་ཚོ་གི་སྦྱོར་ཀློག་དང་ཡང་ན་ཚེག་དེབ་དང་བསྡུ་དེབ་ལ་སོགས་པ་མང་པོ་ཅིག་བཞག་ཡོད་རེད། དེ་འདྲ་ཡིན་དུས་ན་ང་ཚོ་གི་དངོས་སུ་ཅིག་ལྟ། ཨ་ནི་འདི་ཅིག་ཨ་ནི་ཁོ་རང་གི་རྩ་བའི་ཆ་ནས་འདི་གི་མཉེན་ཆས་ཀྱི་སྐད་ཡིག་དེ་ཡང་བོད་ཡིག་ནང་ང་བསྒྱུར་ཐུབ་པ་དང་། དེ་ནས་བོད་ཡིག་ནང་ང་ཡོད་པ་དང་། དེ་ནས་སྐད་ཡིག་ཡང་དབྱིན་ཇི་འདི་སྒྲིག་འགོ་ཟེར་དུས་ན་ལྟ་བ་ཡིན་ན་དབྱིན་ཇི་རྒྱ་ཡིག་བོད་ཡིག་གསུམ་ཆ་གི་ནང་ང་ཡོད་རེད་ཟེར། དེ་འདྲ་གཅིག་དང་། ཨ་ནི་སྦྱོར་ཀློག་དང་བསྡུ་དེབ། ང་ཚོ་སྦྱོར་ཀློག་ཟེར་བ་དེ་ཚེག་དེབ་ཟེར་བ་དང་། སྡོམ་ཀློག་ཟེར་བ་དེ་བསྡུ་དེབ། ཨོ་དེ་འདྲ་དང་། དེ་ནས་ཡང་ང་ཚོ་གི་བོད་ཀྱི་གླུ་བ་གླུ་མ་དེ་ཚོ་གི་དབྱངས་སུ་གྱེར་བྱ་རྒྱུ་གི་དེ་འདྲ་གི་རྣམ་པ་གསུམ་གི་ཐོག་ནས་ཨ་ནི་དམིགས་བརྩེ་མ་ངོ་སྤྲོད་ཀྱི་ཡོད་རེད། དེ་ནས་ཚན་པ་རེ་རེ་གི་ནང་ལྟ་བ་ཡིན་ན་སྦྱོར་ཀློག་དང་ཡང་ན་དྲི་རྩེད་ཟེར་ནས་ད་དྲི་བ་གི་རོལ་རྩེད་དེ་འདྲ་གི་རྣམ་པ་ཅིག་བསྒྲིགས་ཡོད་རེད། ང་ཚོ་དང་པོ་དེ་ལ་ཅིག་ལྟ། དེ་དམིགས་བརྩེ་མ་འདི། དམིགས་མེད་བརྩེ་བའི་གཏེར་ཆེན་ཉིད། དེ་ནས་དམིགས་བརྩེ་མ་ཚང་མ་ཀློག་ནས་ཀློག་མཚམས་གང་ཡོད་པ་ན་དེ་སེར་པོ་ཆགས་ཡོང་དུས་ན་ངོས་འཛིན་སླ་བ་དང་། དེ་ནས་ཡང་ཀློག་སྟངས་ཡང་ཨ་ནི་ཚིག་དུམ་ཁ་གཏོར་ནས་བཞག་ཡོད་རེད། དེ་འདྲ་གཅིག་དང་། འདིའི་མཚམས་ནས་ཡིན་ན་ཡང་ང་ཚོ་གི་ཚིག་རེ་རེ་གི་རེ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 ་གི་སྒང་ལ་མནན་ནས་ད་ག་ལབ་དགོས་རེད། ཨ་ནི་སོ་སོ་གི་སྦྱོང་ཆོག་གི་རེད། ཡང་ནས་བསྐྱར་དུ་ཉན་ནས་དེ་ནས་རང་ཉིད་ཀྱི་ཀློག་ནས་དེ་ནས་སློབ་སྦྱོང་བྱེད་ཆོག་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་ང་ཚོ་གི་ཚེག་དེབ་བྱེད་སྟངས་འདི་ཀློག་སྟངས་གཅིག་རེད། དེ་ནས་དམིགས་མེད་ཟེར་ར་འདི་ད་བརྩེ་བའི་ཟེར་རྒྱུ་དེ་གཉིས་ཀ་ཡང་སྒྲ་ལ་འདིའི་ཐོག་ལ་མནན་པ་ཡིན་ན་ཨ་ནི་སྒྲ་གྲགས་ཡོང་གི་ཡོད་རེད་ཟེར། ཨ་ནི་སྒྲ་གི་ཀློག་རྒྱུ་ཡོད་པ་དང་། དེ་ནས་ཡང་འདི་གི་དྲི་མེད་དང་མཁྱེན་པའི་ཟེར་ར་དེ་དཔེར་ན། འདི་ཚང་མ་དེ་ང་ཚོ་གི་ཚེག་དེབ་ནས་ཀློག་སྟངས་ཅིག་ཡོད། ད་སྦྱོར་ཀློག་ཡང་ཟེར་གི་འདུག་འོ་དེ་འདྲ་བྱས་ནས་ཀློག་སྟངས་རེད་ཟེར། དེ་འདྲ་བོ་གི་འདི་གི་འདྲ་པར་རེ་རེ་སྟེང་མནན་པ་ཡིན་ན་སྒྲ་འོག་ལ་བཞག་ཡོད་རེད་ཟེར། དེ་ནས་ཨ་ནི་དྲི་རྩེད་ཟེར་བ་དེ་ཡང་འདི། ཁྱེད་རང་ང་ཚང་མ་ཚེག་དེབ་ནས་ཀློག་སྟངས་དང་། དེ་ནས་ཁྱེད་རང་གི་གངས་ཅན་ཟེར་བ་དེ་ང་ཚོ་ངོས་འཛིན་དགོས་ཡ། དེ་འདྲ་ཡིན་ན་ཁྱེད་རང་གི་སྣོན་རྒྱུ་དེ་ནོར་སོང་བ་ཡིན་ན། དམར་པོ་དེ་ནོར་བ་དང་ཨ་ནི་འགྲིག་པ་དེ་ལྗང་ཁུ་ནང་ང་ཤར་ཡོང་གི་ཡོད་རེད་ཟེར། དེ་འདྲ་ཡིན་ད་འདི་བཅུ་ཐམ་པ་ཅིག་ཡོད་རེད། དེ་འདྲ་བོ་རེ་རེ་ཅིག་ཡིན་ལང་ན་ཁྱེད་རང་གི་བརྒྱ་ཆ་ག་ཚོད་ལེན་ཐུབ་པ་ན་འོག་ནས་འཆར་ཡོང་གི་ཡོད་རེད། དེ་འདྲ་གཅིག་གཅིག་དེ་ནས་འདི་སྡོམ་ཀློག་ཟེར་བ་དེ་ང་ཚོ་མང་ཆེ་ཤོས་དེ་ང་ཚོ་གི་བསྡུ་དེབ་ཟེར་ཉིན་ན་ཚང་མ་གི་སྡོམ་ཀློག་ཟེར་ནི་ད་འདི་དཔེར་ན། བརྩེ་བའི་གཏེར་ཆེན་སྐྱ་རེངས། དེ་ནས་སོ་སོའི་ཉིད་ད་འདི་འདྲ་ཟེར་ན་ཚང་མ་འདི་འདྲ་གི་རྣམ་པ་ལམ་ནས་བསྒྲིགས་ཡོད་རེད། དེ་ནས་དྲི་རྩེད་ཡང་དེ་འགྲོ་སྟངས་གོང་དེ་དང་འགྲོ་སྟངས་དག་གཅིག་གཅིག་འདི་མཚམས་ཉིད་ཡིན་ན་ཡང་ཏོག་ཙམ་མ་འདྲ་བ་དེ་ང་ཚོ་གི་བོད་ནང་ལོགས་གི། ཨོ་དེ་འདྲ་བ་གཅིག་ད་འདི་ཡང་ན་ཡང་། ཨོ་དེ་འདི་རེད། འདི་ནས་དགོས་ད། ཡང་དེ་གཅིག་འགྲོ་སྟངས་འདྲ་བོ་མ་འདྲ་བ་གཅིག་དང་། ཨོ་འདི་འདྲ་བ་ལ་སོགས་པ་གི་ད་ང་ཚོ་གི་ཁོ་རང་གི་ཡང་དྲི་རྩེད་དང་ལ་སོགས་པ་དེ་འདྲ་བ་གི་རིགས་མང་པོ་ཚོ་བཞག་ཡོད་རེད་ཟེར། ད་འདི་གི་རྣམ་པ་འདྲ་མིན་སྣ་ཚོགས་ཤིག་ལ་བརྟེན་ནས་ད་འདི་གི་དམིགས་བརྩེ་མ་གི་ད་ཡིག་འབྲུ་སོ་སོ་བྱས་ནས་ངོས་འཛིན་ཐུབ་པ་དང་། དེ་ནས་ཡང་ཁོ་རང་གི་ཀློག་ཐུབ་པ་དང་། ཡང་ན་དེ་ནང་བཞིན་གི་ད་འདིའི་ཐོག་གི་ཡིག་འབྲུ་དེ་ཚོ་སྦྱོང་ཐུབ་པ་ཡིན་ན་ཡང་གཞན་པ་གི་ནང་ལ་སོ་སོ་གི་ད་བོད་ཡིག་ཡར་རྒྱས་གཏོང་བ་ལ་ཡང་ཕན་ཐོགས་ཡོད་པ་དེ་འདྲ་ཅིག་ལ་དམིགས་ནས་ད་མཉེན་ཆས་འདི་བསྒྲིགས་ཡོད་རེད་ཟེར། ཨ་ནི་ད་འདི་གི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།